ད་སྦྱང་ཤེས་སྒང་ལ་སྦྱང་དགོས་ཡ་ཟེར་ཡ་དེ། ང་རང་ཚོ་བོད་ཡིག་དེ་སྔ་མ་ནས་ད་ལོ་མང་པོ་ཞེ་དྲག་ཕྱིན་པ་རེད། དེ་སྦྱང་ཤེས་སྒང་སྦྱང་ཡ་དེ་གཅིག་ག་བྱས་པ་ཡིན་ན་ད་ཁོ་ཤོག་གུ་ཟེར་མཁན་དེ། ད་དེ་འདྲས་བསམ་གྱི་ཡོད་རེད། ད་ཁ་ཅིག་གིས་ཤོག་གུ་སྐོམ་པོ་ཁོ་ར་བྱས་བྱས་ནས་ཨ་ནི་སྦྱང་ཤེས་ལ་སྦྱངས་པ་རེད་པས། ཤོག་གུ་སྐོམ་པོ་ཡིན་ཙང་སྔ་མ་སྦྱང་ཤེས་ལ་སྦྱངས་པ་དེ་འདྲས་རེད་པས་ཟེར་གྱི་ཡོད་རེད། དེ་དེ་འདྲས་ཞིག་མ་རེད། དེ་དང་པོ་ད་སྔ་མོ་ཤོག་གུ་མེད་དུས་ཙམ་ད་ཡི་གེ་ཁོ་ར་ཨ་ནི་ཤིང་གི་སྒང་ལ་ཡི་གེ་བྲིས་བྱས་ནས་ཡི་གེ་དེ་འདྲ་བེད་སྤྱོད་བཏང་མཁན་ཡོད་རེད། ཤིང་སྒང་དེ་ཕར་ཚུར་ང་ཚོ་གཏུམ་ཡིག་སོགས་དེ་འདྲ་ཡིན་ནའི་ཤིང་དེ་སྔ་མོ་ལོ་སྟོང་ཕྲག་གོང་ལ་ཡ་དེ་འདྲ་ཡིན་གྱི་རེད། ཡིན་ནའི་སྦྱང་ཤེས་སྦྱང་ཡག་དེ་གཙོ་བོ་ག་རེ་ཟེར་ན། སྦྱང་ཤེས་ལ་སྦྱངས་ན་སྦྱངས་འབྲས་ཐོན་པ་ཡོད་རེད། སྦྱང་ཤེས་སྒང་ལ་དཔེར་ན་ཆ་བཞག་པ་ཡིན་ན་ཤོག་གུ་སྒང་སྦྱང་ཤེས་འདུག་སེ་བཞག་ཚར་དུས་ཙམ་ནས་ཨ་ནི་འདུག་སེ་འཐེན་ཡོང་ཡ་ཡོད་རེད། མཛུ་གུས་དེ་འདྲ་བྱས་འགྲིག་གི་ཡོད་མ་རེད། མཛུ་གུས་རྫོང་མགོ་འགྲིག་སྦྱང་ཤེས་སྒང་འདུག་སེ་རྫོང་མགོ་ཤོག་གུ་སྒང་འདུག་སེ་རྫོང་མགོ་འཐེན་དགོས་བྱུང་ན་དཀའ་ལས་ཁག་པོ་རེད། བྱས་ཙང་སྦྱང་ཤེས་སྒང་སྦྱངས་པ་དང་ཤོག་གུ་སྒང་སྦྱངས་པ་བྱས་ན་ཞེ་དྲག་གི་སྦྱང་ཤེས་སྒང་ཡག་གི་རེད། དེ་ནས་ཐོག་མར་སྦྱང་ཤེས་སྒང་ལ་ཡ་ལག་བྲིས་རྒྱག་གི་རེད། མི་དགེ་རྒན་གྱིས་སྤུ་གུའི་ལག་པ་ནས་ཟིན་བྱས་ནས་བརྒྱབ། སྤུ་གུ་མདུན་ལ་བཞག་བྱས་ནས་འདུག་སེ། དེ་ནས་ཨ་ནི་གཞུག་གུ་སྐམ་བྲིས་ཟེར་གྱི་སྐམ་པོ་བྲིས་འདི་འདུག་སེ། སྐམ་པོ་བྲིས་པའི་སྒང་ལ་ཨ་ནི་སྤུ་གུ་འདུག་སེ་བྲིས་བཅུག་ཨ་ནི་ཤོག་གུ་སྒང་ལ་སྐམ་བྲིས་ཟེར་དེ་ཡོང་ཡ་ཡོད་མ་རེད་པ། དེ་འདྲས་རེད། ཨ་ནི་ད་ཡང་དེང་སང་ཁ་ཅིག་གིས་དེ་འདྲས་ཡིན་འདུག་ཤོག་གུ་སྒང་ལ་ཡ་ཅིག་གི་ཤོག་གུ་བར་ལ་བཏིང་། ཡི་གེ་དཔེ་རབ་དེ་ཤོག་གུའི་བར་ལ་བཏིང་། ཁ་དེ་ཤོག་གུ་འདྲ་པོ་བྱས། འོ་དེ་འདྲས་ད་འདུག་ཡ་འདུག་དེ་ཡིན་ནའི་དེ་ནང་བཞིན་གྱི་ད་སྦྱང་ཤེས་སྒང་ཡོང་ཡ་ཡོད་མ་རེད། ད་སྔས་མ་ཡིན་ན་སྦྱང་ཤེས་སྒང་ལ་སྦྱང་ཡག་དེ་ཐུག་བར་དུ་སྦྱང་ཤེས་སྒང་ལ་སྦྱང་གི་རེད། དེ་ནས་ཤོག་ཐོག་ལ་ཕབ་ཀྱི་རེད། ཨ་ནི་ཤོག་ཐོག་ལ་སྦྱང་ཤེས་སྒང་ཀ་ཁ་ནས་སྦྱང་། ཤོག་ཐོག་ལ་སླེབས་དུས་ཙམ་ནས་ག་རེ་ཟེར་ན་ཚུགས་རིང་སྦྱང་། ཚུགས་རིང་ཟླ་བ་ཁ་ཤས་སྦྱང་། དེ་ནས་ཚུགས་ཐུང་སྦྱང་། དེ་ནས་ཚུགས་ཆུང་སྦྱང་། དེ་ནས་འཁྱུག་སྦྱང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ནས་ཨ་ནི་ད་སྦྱང་ཤེས་ཀྱི་ཚབ་དེ་ཨ་ནི་དེབ་དང་ཤོག་གུ་བྱེད་ཐུབ་ཡ་ཟེར་ན་དེ་ཁག་པོ་རེད། ཤོག་གུའི་སྒང་ལ་སྦྱངས་པ་དང་སྦྱང་ཤེས་བརྒྱབ་མྱོང་མཁན། སྦྱང་ཤེས་སྒང་ལ་སྦྱངས་མྱོང་མཁན་དང་སྦྱངས་མ་མྱོང་མཁན་ད་ཡི་གེ་བལྟས་པ་ཙམ་གྱིས་ཤེས་ཀྱི་རེད། ང་ཚོ་ཉམས་མྱོང་ཡོད་མཁན་གྱི་སྦྱང་ཤེས་བརྒྱབ། སྦྱང་ཤེས་ལ་སྦྱངས་མྱོང་མཁན་གྱི་མི་ཅིག་ཡིན་ན་སྦྱང་ཤེས་སྒང་ལ་མི་དེའི་ཡི་གེ་དེ། འོ་མི་དེའི་ཡི་གེ་དེ་ཡག་པོ་འདུག་སྦྱང་ཤེས་བརྒྱབ་མྱོང་ཤག་བསམ་པ་རེད། ང་ཚོ་ཡོང་གི་རེད། བྱས་ཙང་སྦྱང་ཤེས་སྒང་ལ་སྦྱངས་པ་དེ་དང་ཤོག་གུའི་སྒང་ལ་སྦྱངས་པའི་བར་དུ་ལ་ཁྱད་པར་ད་ཡོད་ཐག་ཆོད་ཡོད་རེད། བྱས་ཙང་སྦྱང་ཤེས་དེ་རྦད་དེ་སྦྱང་ཤེས་ཀྱི་100%སྦྱང་ཤེས་ཀྱི་ཚབ་ཤོག་གུས། སྦྱང་ཤེས་ཀྱི་ཚབ་ཤོག་གུས་100%བྱེད་ཐུབ་ཀྱི་མ་རེད། འོ་དེ་དེ་འདྲ་ཡིན་ཙང་སྦྱང་ཤེས་དེ་འདྲའི་ནང་ནས་བཟོས་པ་དེ་ཡིན་སྙིང་རྗེ་པོ་བྱུང་ཤག་ང་རང་ཚོའི་མི་རིགས་ཀྱི་རིག་གནས་ནང་ནས་ད་ཡིག་གཟུགས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིག་གཟུགས་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་ན་སྦྱང་ཤེས་རྒྱག་དགོས་ཀྱི་ཡོད་རེད། བྱས་ཙང་དེ་སྦྱང་ཤེས་དེ་ཚོ་ཨ་ནི་གཅིག་ག་རེ་ཟ། སྦྱང་ཤེས་རྒྱབ་ཡག་དེ། སྦྱང་ཤེས་བཟོ་ཡག་དེ། སྦྱང་ཤེས་སྦྱང་ཡག་དེ་ད་གང་ག་ལོག་ལ་ཁྱབ་གདལ་རུ་བྱུང་བ་ཡིན་ན་དེ་ཡག་པོ་ཞེ་དྲག་ཡོང་གི་རེད། ད་སྦྱང་ཤེས་དེ་ག་རེ་དགོས་རེད་ཟེར་ན་གཙོ་བོ་དེ་ཡག་ཤོས་དེ་ག་རེ་རེད་ཟེར་ན་སྟག་པ་ཟེར་དེ་རེད། ཤིང་སྟག་པ་ཟེར་མཁན་ཅིག་ཡོད་རེད། ད་དེ་སློབ་གྲྭ་ངོ་ལ་ཡོད་ཀྱི་རེད། དེའི་སྤང་ལེབ་དེ་ལ་མིང་ལ་སྟག་སྤང་ཟེར་རེད། སྟག་སྤང་ཟེར་དུས་ཙམ་ནས་ཤིང་སྟག་གི་སྡོང་པོའི་སྤང་ལེབ་ཟེར་གྱི་ཡོད་མ་རེད། ཡང་སྟག་སྤང་ཟེར་མཁན་གཅིག་ཤིང་སྟག་པ་ཟེར་མཁན་ཅིག་ཡོད་རེད། འོ་དེ་ཡག་ཤོས་དེ་རེད། ཨ་ནི་སྟག་གི་ཡི་མཛེས་པ་མེད་ན་འགྲིག་གི་ཡོད་རེད། ཡག་པོ་ཡོང་གི་རེད། ཨ་ནི་བྱས་པ་ཡི་མཛེས་པ་མེད་ན་ཡག་པོ་གཏོང་བ། ད་དེ་ལ་ངེས་པར་དུ་མཛེས་པ་མེད་པ། འོ་ད་ཁྱད་མེད་པ་དེ་དགོས་ཀྱི་ཡོད་རེད། བྱས་ཙང་སྦྱང་ཤེས་ད་ཡག་ཤོས་རེད། དེ་ནི་འོ་ད་ཤིང་སྟག་པ་ཟེར་མཁན་དེ་རེད། ཨ་ནི་སྦྱང་ཤེས་གསར་པའི་སྒང་ལ་ད་དེ་ཡག་པོ་ཅིག་རྒྱབ། ག་རེ་ཟ། ཀོ་ས་ཡག་པོ་ཅིག་རྒྱབ། ཨ་ནི་ད་དེང་སང་སྔས་མ་ཡིན་ན་ཆུ་གུ་ཨ་འདར་ཟེར་གྱི་ཟེར་མཁན་ཅིག་ཡོད་རེད། དེ་འདྲས་ཅིག་ཆུ་གུས་བཟོས་བཞག་པའི་ལག་རྩལ་ཅིག་ཡོད་རེད། དེ་འདྲས་ཅིག་རེད། ད་དེང་སང་ཡིན་ན་དེ་སྔས་མ་ད་ག་ནང་བཞིན་ཨ་ནི་དེ་ཡོད་རེད། ག་རེ་ཟ། གྲོ་ཟེར་གྱི་དང་མེད་སྣག་ཚ། ཆུ་གུ་བུ་རམ་ཡིན་ཟེར་གྱི་རེད། ཆུ་གུ་ཨ་འདར་ཟེར་གྱི་རེད། དེ་གཅིག་བྱས། ཨ་ནི་གྲོ་ནག་བྱས། འོ་གྲོ་སྣག་ཚ། ཨ་ནི་དེ་ནས་ཨ་ནི་ཨ་བྲའི་རྒྱགས་པ། རིའི་སྒང་ལ་ཨ་རྒྱགས་ཟེར་མཁན་ཅིག་ཡོད་རེད། འོ་རིའི་སྒང་ལ་ཨ་བྲའི་དེ་རྒྱགས་པ་དེ་ཡང་སྣག་ཚ་ཡག་ཡང་ཡག་ག་བརྩི་གི་མ་རེད། ཨ་རྒྱགས་དེ་སྤྱིར་བཏང་ཨ་རྒྱགས་དེ་ཁུ་སྔས་མ་ཡིན་ན་གོང་བའི་ཁྱད་རེད། ཆུ་གུ་བུ་རམ་ཡིན། ཆུ་གུ་བུ་རམ་ཡིན་ཟེར་གྱི་རེད། ད་ཆུ་གུ་ཨ་འདར་ཡིན་ཟེར་གྱི་རེད། འོ་དེ་ཆུ་གུ་ལས་བཟོས་པ་རེད། ཐ་ར་ཅི་དང་འདི་བྱས། འོ་ད་དེ་འདྲས་ཡོད། སྣག་ཚ། སྣག་ཚ་དེའི་རིགས་བྱས་བྱས། ད་གང་ཡིན་ན་མ་ན་བྱང་ཤིང་གསར་པའི་སྒང་ལ་སྣག་ཚ་དེ་ག་རེ་བྱུང་ན་བྱང་ཤིང་དེ་ལ་སེར་ཚོབ་ཚ་ཞིག་མདོག་དེ་སླེབས་ཡོང་གི་རེད། ནམ་རྒྱུན་བཟོས་པ་རེད། དེ་ཡག་གི་རེད། འོ་ཡ། ཨ་ནི་དེ་འདྲ་ཞིག་ཡིན། ཁྱེད་རང་ཚོ་དེ་ཡག་པོ་བྱུང་ཤག་བྱང་ཤིང་སྙིང་རྗེ་པོ་ཞེ་དྲག་འདུག་མི་གར་སར་དེ་ཡི་གེ་ལེན་པོ་དང་ཡི་གེ་སྦྱང་བདེ་པོ་ཡོང་བ་ཆེ་ཆུང་བའི་འཚམ་པོ་འདུག་འོ་དེ་ག་ཚོད་བྱས་ན་ཏག་ཏག་རེད་བསམ་གྱི་འདུག་འོ་ཐུགས་རྗེ་ཆེ། ད་ག་ཡིན།